2026་ཟླ་བ་8་པའི་ཚེས་པ་11་ཉིན་གང་ཨ་ནི་བོད་ཀྱི་ཟློས་གར་དབུ་བརྙེས་པའི་མཛད་སྒོ་ཐེངས་67་པ་དང་སྟབས་བསྟུན་བྱས་ཨ་ནི་ཟློས་གར་གྱི་རུ་ཁག་གཉིས་ཀྱི་བར་ལ་ཡང་བོད་ཀྱི་ཟློས་གར་སྒྱུ་རྩལ་རིག་གནས་ཀྱི་འགྲན་བསྡུར་དེ་འདུག་སེ་ཚོགས་གནང་སོང་། སོང་ཙང་ད་ད་ལོའི་སྒྱུ་རྩལ་གྱི་འགྲན་བསྡུར་དེའི་ནང་ལོགས་ལ་ཡང་ཆ་མཚོན་པ་ན་དེ་སྔ་དང་ཅུང་མི་འདྲ་བ་ཨ་ནི་འགྲན་བསྡུར་གཙོ་བོ་དེ་ད་དེ་སྔ་བོད་ས་མ་ཤོར་གོང་ལ་ཡང་ད་གཞུང་འབྲེལ་ཁག་གི་མཛད་སྒོ་ཁག་ལ་ཡང་བཏང་སྲོལ་ཡོད་པ་རེད། དམིགས་བསལ་དུ་ད་ཅིག་༸གོང་ས་སྐུ་ཕྲེང་རིམ་བྱོན་གྱི་སྐབས་ལ་ཡང་ད་དེ་འདྲའི་གི་འཁྲབ་སྲོལ་ཡོད་པའི་གི་གར་གླུ་དེ་འདུག་སེ་འབུར་དུ་བཏོན་བྱས་འདུག་སེ་འཁྲབ་གནང་སོང་། སོང་ཙང་ད་དེ་རིང་གཙོ་བོ་དེ་ང་ཚོའི་གར་གླུ་ཞེས་པའི་གི་སྒྱུ་རྩལ་གྱི་རིག་གནས་ཀྱི་ལོ་རྒྱུས་རྒྱབ་ལྗོངས་རེད། ད་ག་ནང་བཞིན་དེའི་རྒྱུན་འཛིན་གྱི་གལ་གནད་ཀྱི་སྐོར་ལ་ཡང་ང་ཚོའི་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་འགན་འཛིན་རྒན་བསྟན་འཛིན་ཕུན་ཚོགས་ལགས་ལ་ཡང་དེའི་སྐོར་ལ་བཅར་འདྲི་ཞུས་ཡོད། ང་རང་ཚོ་ཟློས་གར་ནང་གཅིག་གཙོ་བོ་ཉར་ཚགས་བྱེད་དགོས་ཤོར་ར། དེ་གཅིག་ནི་གལ་ཆེ་ཤོས་དེ་ལྷ་མོའི་སྒྱུ་རྩལ་དེ་རེད་ཤག་ནས་གཉིས་པ་དེ་ལ་ཡང་ད་ལྟ་དེ་ང་ཚོ་དེ་གཞས་བཏང་ཞོར་ད་གར་གླུ་དང་ཆོས་ཕྱོགས་དང་འབྲེལ་བ་ཡོད་མཁན་གཅིག་ད་ང་ཚོ་གཞུང་འབྲེལ་གྱི་མཛད་སྒོ་ཁག་གི་ད་བྱེད་སྒོ་རྣམ་གཞག་མང་པོ་ཡོད་ར། དེའི་ཁོངས་ནས་ད་གར་གླུ་གཅིག་ད་ལྟ་གར་གླུ་དཔེ་ཆ་གལ་ཆེན་པོ་འདྲ་བོ་གཅིག་མཐོང་སོང་། དེ་མཐོང་ཡ་ནི་ག་རེ་བྱས་ལེན་མིན་གཅིག་ད་ང་ཚོ་ནང་མོ་དུས་ཆེན་ནི་ད་ང་ཚོ་ད་བཏང་ཆོག་ཨོ་ཟེར་ད་ང་ཚོ་ལས་སྟོང་པ་མེན་ཟེར་བ་ཞོར་རེད། ད་གར་གླུ་ད་ང་ཚོ་དུས་དངོས་སུ་ལག་པ་མ་བཏང་ཡ་ད་མི་ཤེས་རྒྱུ་བྱས་ན་ཕལ་ཆེར་བཞི་ལྔ་ད་དེ་རིང་མ་གཞི་སོ་ཆེ་ཧ་གོ་ཡོད་མ་རེད། ད་ཚིག་ཡོད་རྒྱུ་ཡོད་རེད། ད་ནི་དེ་དེབ་མི་རྒྱུན་ཟླ་བའི་དགའ་སྟོན་ཡོད་རྒྱུ་དེ་ཚིག་མང་པོ་ཡོད་ར། ད་དེ་ཉམས་གསོ་བྱས་ན་ག་ཅི་ན་དེ་ཡི་ད་ང་ཚོ་བསམ་བློ་ཡ་ན་ད་ལོ་གཙོ་བོ་ར་ཅི་དང་ཤོས་བསམ་འཁོར་ཡ་དེ་ད་ལོ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་དགོས་རེད། ཕྱི་ཟླ་10་པའི་ཚེས་21་ལ་ཡ། དུས་ཚོད་ང་ཚོ་གར་གླུ་ཕུལ་ཡ་བྱས་ཡིན་པ། ད་དེ་མ་ཡིན་ན་ང་ཚོ་སྔོན་འགྲོའི་གི་ཡང་སྟ་གོན་སོ་སོ་སོ་ཅིག་ཡོད་ར། ག་འདྲ་ཡོང་གི་འདུག་ད་ས་ཆ་ཨ་ནི་ཁོ་རང་ཚོ་སྤུ་གུ་དུ་ཅང་སྦྱོང་བརྡར་བྱས་བྱས་དེ་འདྲ་རེད། ད་དེ་འདྲ་སྐྱེས་པས་ད་ད་ལོ་གར་གླུ་དེ་ད་དེ་ར་ནི་ད་ཉུང་ཤོས་ད་རིང་ང་ཚོ་ཡང་གར་གླུ་གསར་པ་གཉིས་ད་ང་ཚོ་གོ་མ་མྱོང་གཉིས་རག་རོ། གཙོ་བོ་འདིར་ཤག་འདི་གནད་འགག་འདི་འདིར་ཤག་སྤྱིར་བཏང་ད་ལྟ་ཁོང་གསུང་རྒྱུ་ནི་ཅིག་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐབས་ལ་ཡ་མང་པོ་སྤྱིར་བཏང་སྡེ་སྲིད་གོང་ལ་ཡ་ད་ལྟ་ཁོང་ཚོ་དེ་ཡང་ད་ལྟ་དེ་ང་ཚོ་གཙང་པས་དེ་དབང་དུ་དེ་སྡེ་པ་གཙང་པའི་སྐབས་ལ་ཡ་དེ་དུས་ཡང་ཆུང་ཆུང་ཞིག་ཁོ་ན་དེ་སླེབས་ཤག་ཨ་ནི་ག་ལེ་གི་ད་གཙོ་བོ་ར་རྡོག་རྡོག་ར་སྡེ་སྲིད་སངས་རྒྱས་རྒྱ་མཚོ་ཚུར་བསྐོང་བྱས་ཁོ་རང་གི་ཚུར་སངས་རྒྱས་རྒྱ་མཚོ་ག་རེ་ཞུ་ག་རེ་གནང་འདུག་ཞུ་ན་ད་དེ་གི་ཚང་མ་གཏན་ཕབ་ཞུ་ར་ད་འདི་རེད་ཚིག་འདི་རེད་ཟེར། ས་བཟོ་བཅོས་རྒྱབ་བཟོ་བཅོས་རྒྱབ་ཅིག་ཞུ་ར། དེ་འདྲས་སྐྱེས་པའི་ཁོ་རང་གི་ད་དེབ་དེ་ནང་ལ་ཡ་གར་གླུ་ཁ་མ་81་ཅིག་ཡོད་ར། ད་དེ་ནང་ལ་ཡ་གར་གླུ་ང་ཚོའི་གར་བཏང་ཡག་གི་ད་ལྟ་ང་ཚོ་རོལ་མོའི་གར་ཟེར་ད་རོལ་ཆ་དང་མཉམ་དུ་བཏང་ཡག་འདྲ་བ་ཅིག་བྱས། ཡང་དེ་ནས་ཕེབས་རྔ་ཟེར་དེ་འདྲ་ཅིག་བྱས། ཡང་དེ་ནས་ད་ད་ལྟ་ཕོ་གར་དང་མོ་གར་ཟེར་དེ་འདྲ་ཅིག་ག་དེ་ཅིག་ཡོད་ར། དེ་འདྲའི་ཁ་ཤས་སྣང་བ་མ་ཆགས་ཕལ་ཆེར་ཁ་ཤས་ཤིག་ད་དེ་འདྲའི་འདྲ་བ་ཅིག་གཙོ་བོ་ཞུ་དེ་འདི་གནད་འགག་དེ་ད་མཐོང་དུས་ཙམ་པ་ལ་ཡ་ད་ནི་གོང་ཞུ་གི་ནི་ཆེ་གཙོ་བོ་ར་ཅིག་དེ་རྒྱལ་བ་རིན་པོ་ཆེ་ཁ་སོ་ར་ད་ཕེབས་བསུ་སྐབས་ལ་ཡ་ཡར་མར་འགྲོ་ཙམ་པ་ཅིག་འདི་དུས་སྐབས་ལ་ད་གར་པ་གི་ད་ཁྲིད་རོགས་ཞུ་རོགས། འདི་སྒང་ལ་གནད་འགག་གལ་ཆེ་ཤོས་དེ་ག་རེ་མཐོང་གི་ཡོད་རེད་ཟེར་ན། སྔོན་མ་གཞུང་དང་འབྲེལ་བ་ཡོད་རྒྱུ་གི་འཁྲབ་སྟོན་པ་ད་ལབ་དགོས་རེད། སྒྱུ་རྩལ་པ་གཞས་འཁྲབ་མཁན་དེ་གར་པ་མ་གཞི་གཞན་པ་སུ་ཞིག་མི་འདུག་འདི་ལ་ཡང་ཐོབ་ཐང་ཡོད་རྒྱུ། གར་པ་དེ་ལ་ཡང་ཁོ་རང་ཆུང་ཆུང་ནས་ད་ཕ་མ་བཟང་པོ་བུ་ཕྲུག་ད་དེ་ཚོ་དེ་འདྲས་ཁོ་བདམས་ཡ། འདི་ལ་ཡང་སློབ་སྦྱོང་སྤྲད་གར་འཁྲབ་འཁྲབ་འཁྲབ་གཞི་ནས་ད་སོ་སོ་གི་རྒྱལ་ཡོན་མ་སོན་ཚད་ཞིག་སླེབས་དགོས་ར། གཞི་ནས་ཡང་གཞུང་གི་དང་སྤྱི་ཆགས་དང་ལས་ཁུངས་ཁག་ལ་ཡང་ལས་ཀ་བྱ་གི་ཁོ་ལམ་ལུགས་སུ་ད་དེ་གི་ད་ང་ཚོས་ད་ང་ཚོ་ད་ལྟ་སྤྱི་བཏང་ད་ང་ཚོ་ཚང་མ་ད་ལྟ་ང་ཚོ་བྱས་ཚང་མ་གི་བྱེད་དགོས་ར། ཡིན་པ་ཡིན་ན་ད་དུང་ག་རེ་ཟེར་དགོས་རེད། ད་སྔོན་མ་གི་གར་པ་ནང་བཞིན་གི་ད་ང་ཚོ་ད་འདི་ད་ཡོད་མ་རེད། ད་ཡིན་ན་འདི་ནས་ད་འདི་གི་ལས་ཀ་འདྲ་བོ་ཟེར་ན་ད་རྒྱུན་མཐུད་ཡ་ཅིག་དང་ཉར་ཚགས་ཡོང་ཡ་ཅིག་ལ་ཡ་གནད་འགག་འདྲ་བོ་མཐོང་ཅིག་འདྲ་བོ་ཞུ་ཡིན་བསམ་སོང་ལགས་སོ། དེ་དང་ཕྱོགས་མཚུངས་བྱས་ད་ད་ལོའི་གི་སྒྱུ་རྩལ་འགྲན་བསྡུར་འདིའི་ནང་ལོགས་ལ་ཡང་ཅིག་མཉམ་གཞས་དང་འཁྲབ་གཞས་དང་དེ་འདྲའི་ཁག་ཅིག་འདུག་དེ་ལས་འདིའི་ནང་ལོགས་ལ་ཡང་ཆ་མཚོན་པ་ཡིན་ན། རྩེ་དྲུང་ཟུར་པ་སྐུ་ངོ་བྱམས་ལྡན་ལགས་ཀྱིས་བརྩམས་གནང་པའི་གི་གོ་དོན་བསྟོད་དབྱངས་རེ་རེ་བྱས། ད་ནང་བཞིན་ཡང་ཅིག་རུ་ཁག་སོ་སོའི་ཁམས་བྲོ་རེ་རེ་བྱས། ཨ་ནི་ད་ནང་བཞིན་ཡང་ཅིག་འཁྲབ་གཞས་རེ་རེ་བྱས། ཁྱོན་རུ་ཁག་སོ་སོའི་སྒྱུ་རྩལ་རྣམ་གྲངས་མི་འདྲ་བ་བཞི་རེ་འདུག་སེ་འཁྲབ་སྟོན་གནང་བྱས། ད་ལོའི་གི་དབྱར་སྐྱིད་ཀྱི་འགྲན་བསྡུར་དེ་ཡིན་པ་ཡིན་ན་རྒྱ་ལུ་རུ་ཁག་ལ་ཡང་འདུག་སེ་ཐོབ་སོང་། དང་པོ་སོན་པ་དེ་རྒྱ་ལུ་རུ་ཁག་320་དང་ཁག་80། སྟངས་དེ་གར་གླུ་འདི་འགྲན་བསྡུར་ཐེངས་དང་པོར་སྔོན་མ་འགྲོ་ནང་ཚོ་གར་གླུ་ཙམ་ལ་རྐྱང་གཞས། འདི་ན་སྒང་ནས་ནི་གར་གླུ་བླང་དགོས་ལུགས་དེ་ནི་ང་ཚོ་ཉམས་ཞིབ་ཁང་ལ་ནི་རྒན་བསོད་ནམས་ཚེ་བརྟན་འགྲམ་ཕྱིན། ཨ་ནི་རྒན་ལགས་ཀྱིས་ཨིན་ཊྲོ་ཌག་ཤན་བཏོན། གཞས་མང་པོ་སྤེལ་འདུག་གར་གླུ་ཡོད། ཨ་ནི་ང་ཚོ་གར་གླུ་ཕེབས་རྔ་ཅིག་ཨ་ནི་འདི་ཕྱིར་གོ་སྒྲིག་འདྲ་བོ་བྱས་ཡིན་ལགས། ད་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་པའི་གི་དུས་དྲན་ལོ་67་འཁོར་བའི་གི་ད་དུས་དྲན་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་ཡང་ནམ་རྒྱུན་ནང་ང་ཚོ་རྐང་བྲོ་གླུ་གཞས་རུ་ཁག་གཉིས་པ་འགྲན་བསྡུར་བྱས། དེ་རྗེས་ལ་ཡང་ཉི་མ་གཉིས་ཨ་ནི་ད་ཅིག་སྒྱུ་རྩལ་པ་མང་པོ་ཞིག་ཕལ་ཆེར་ཉི་མ་40་ཟིན་ལ་ཡང་སྦྱོང་བརྡར་བྱུང་ཙམ་པ་ལ་ཡང་ད་དེ་ཚོ་བྱ་དགའ་ཐོབ་དང་ཤོར་མཁན་གཉིས་ཀ་ཐོག་ལ་ཡང་ད་ཅིག་ དགའ་སྐྱིད་ཟུང་འབྲེལ་ཡོད་དུས་ཙམ་པ་ལ་དེ་ཚོ་ལ་ཡ་ད་ང་ཚོ་ཁོང་ཚོ་ལ་སེམས་གསོ་བཏང་ཡ་དང་དེ་འདྲའི་ཆེད་དུ་ལ་ཡ་ང་ཚོ་སྤྲོ་སྐྱིད་ཞིག་བཏང་དགོས་རེད། ད་ལོ་འདི་ང་ཚོ་ཕྱིར་འཐེན་ཞུས་པ་ཡིན། གང་ཡིན་རྒྱུ་མཚན་གང་ཡིན་ཟེར་ལབ་ན་ང་རང་ཚོ་བོད་ཀྱི་ཟློས་གར་ཚོགས་པའི་གི་སྒྱུ་རྩལ་སློབ་ཁྲིད་འགན་འཛིན་ད་ལོ་40་ལྷག་ཅིག་གི་ཚོགས་པའི་ནང་ལ་ཕྱག་ལས་གནང་བ་རེད། ཨ་ནི་རྒན་དམ་པ་བློ་བཟང་བསམ་གཏན་ལགས་དགོངས་པ་རྫོགས་པ་རེད། དེ་ནང་བཞིན་ང་ཚོ་ཟློས་དགེ་ཟུར་པ་ཨ་ནི་རྒན་དམ་པ་བསོད་ནམས་དཔལ་མོ་ལགས་དགོངས་པ་རྫོགས་པ་རེད། ཁོང་གཉིས་ཀ་ངོས་ནས་བོད་ཀྱི་ཟློས་གར་ཚོགས་པ་ནང་ལ་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། ཁོང་ཚོའི་གི་རྗེས་ཤུལ་ནང་མི་ཚོ་ལ་མྱ་ངན་གུས་འདུད་དང་། ཨ་ནི་ཉེ་ཆར་ང་རང་ཚོ་ནིའུ་ཡོག་ལ་ཡ་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་ད་སྐུ་ལུས་མེ་མཆོད་འདུག་སེ་ཕུལ་གྱི་རེད། དེ་ཕུལ་དུས་ཙམ་པ་ད་དེ་ཚོ་ཚང་མ་ལ་ཡ་ང་ཚོ་བོད་ཕྱི་ནང་གཉིས་ཀྱི་ད་ཅིག་དེ་འདྲའི་གི་རྒྱལ་གཅེས་དཔའ་བོ་དེ་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་མཚོན་ཡ་རང་གི་ཆེད་དུ་ལ་ཡ་ད་ང་ཚོའི་གི་སྤྲོ་སྐྱིད་ཀྱི་རྣམ་པ་དེ་མ་དགོས་བྱས་ཡིན་ན་ད་ང་ཚོ་དེ་རིང་དུས་སྟོན་ཞུ་ཡ་དེ་རིག་གཞུང་གཅེས་འཛིན་རང་གི་ཆེད་དུ་དང་རྒྱུན་འཛིན་རང་གི་ཆེད་དུ་རེད། དེ་སོང་ཙང་ང་ཚོ་སྤྲོ་སྐྱིད་ཀྱི་འདི་གའི་ཆ་ཚང་ཕྱིར་འཐེན་ཞུས་པ་ཡིན། རྒྱུ་མཚན་འདི་ལ་བརྟེན་ནས་ང་ཚོ་ཞུས་པ་ཡིན། དེ་དང་འབྲེལ་བྱས་ད་དེ་རིང་གི་བོད་ཀྱི་ཟློས་གར་གྱི་དབྱར་སྐྱིད་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་འདིའི་ཐོག་ལ་ཡིན་པ་ཡིན་ན་སྐུ་མགྲོན་གཙོ་བོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་རེད། ད་ནང་བཞིན་དམིགས་བསལ་སྐུ་མགྲོན་དུ་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་འདུག་སེ་གདན་ཞུ་གནང་བཞག། གང་ལྟར་ཟློས་གར་དེ་ཡང་དཔེར་ན་དུས་ཚོད་འགྱུར་བ་ཕྱིན་པ་རེད། མི་རབས་འགྱུར་བ་ཕྱིན་པ་རེད། ཡིན་ནའི་ད་ལྟའི་དེ་རུ་ཁག་གི་འཁྲབ་སྟོན་གནང་སྟངས་དེ་ནས་བལྟས་ན་དངོས་གནས་ང་ཚོ་སྤོབས་པ་སྐྱེ་འོས་པ་ཅིག་ཞེ་དྲག་གི་དཔེ་དེ་བདག་པོ་ཡག་པོ་བསྐྱོན་ནས་འདུག་ཟེར་ན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། སླད་ཀྱང་ད་ལྟའི་དེ་ཡར་རྒྱས་ཟེར་དེར་ཁོ་མཚམས་དང་ཟེར་མཁན་མེད་པ་ཡིན་དུས་ཨ་ནི་དེའི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་ཆེན་པོ་གནང་རོགས་གནང་ཟེར་ཡ། རྩ་བའི་ལོ་ལྟར་ཆགས་རེ་བཞིན་བོད་ཀྱི་ཟློས་གར་གྱི་ངོས་ནས་དབྱར་སྐྱིད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་དེ་དང་སྟབས་བསྟུན་བྱས་ལོ་ལྟར་ཆགས་རེ་བཞིན་ཉི་མ་གཉིས་ཀྱི་འདུག་སེ་དབྱར་སྐྱིད་དང་གླིང་ག་ཅིག་འདུག་སེ་བཏང་སྲོལ་འདུག་དེ་ལས་ད་ལོ་ལྟ་བུ་ཆ་མཚོན་པ་ཡིན་ན་བློ་དགའ་རང་བཙན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་རང་ལུས་མེར་སྲེག་བཏང་གནང་རྗེས་སྐུ་སྲོག་ཤོར་བའི་གནས་སྟངས་བྱུང་ཡོད་རེད། ད་ག་ནང་བཞིན་བོད་ཀྱི་ཟློས་གར་གྱི་ཟློས་ཟུར་རྒན་བློ་བཟང་བསམ་གཏན་ལགས་ཡང་ཉེ་ཆར་སྐུ་ཚེ་མ་ཟིན་པའི་གནས་སྟངས་བྱུང་རེད། ད་ག་ནང་བཞིན་ད་བོད་བསྟན་སྲིད་ཆེད་དུ་རང་སྲོག་བློས་གཏོང་མཁན་མང་པོ་ཞིག་བྱུང་དུས་ཙམ་ནས་ཨ་ནི་གཙོ་བོ་དེ་ག་ལ་ཡང་མྱ་ངན་གུས་འདུད་མཚོན་ཡག་གི་ཆེད་དུ་ཨ་ནི་ད་ལོའི་དབྱར་སྐྱིད་ཀྱི་ཨ་ནི་སྤྲོ་སྐྱིད་དང་ཨ་ནི་གླིང་ག་བཏང་ཡག་དེ་ཕྱིར་བསྡུ་གནང་བྱས་གང་ལྟར་དགའ་དགའ་སྤྲོ་སྤྲོའི་གི་རྣམ་པ་མེད་པ་བྱས་ཨ་ནི་ཚད་ལྡན་འགྲན་བསྡུར་རང་གི་རྣམ་པའི་ཐོག་ནས་ད་རིང་གི་མཛད་སྒོ་དེ་འདུག་ཅེས་སོགས་ཞུས་གནང་སོང་།